Voice of America ཨ་རིའི་རྒྱང་སྲིང་ཁང་གི་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་འདིའི་སྨད་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་བཞུགས་སྒར་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་ལ་དྭགས་ལ་མཛད་འཕྲིན་ཁག་ཅིག་གི་སླད་ཆིབས་བསྒྱུར་གནང་བ་དང། ཨ་རིའི་རྒྱལ་སྲུང་དྲུང་ཆེ་ཇིམ་མེ་ཏིས་ཀྱིས་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ཁུལ་གྱི་རྒྱལ་ཁབ་ཁག་ཅིག་ལ་འཚམས་འདྲི་ཞིག་དེ་རིང་ཉི་ཧོང་དུ་ཕེབས་ཏེ་མཇུག་སྒྲིལ་གནང་ཡོད་པ་དང། ཡུ་རོབ་མཉམ་འབྲེལ་གྱི་རྒྱལ་ཁབ་ཚོའི་ཚོགས་ཆེན་གྱི་སར་སྐྱབས་བཅོལ་ཞུ་མཁན་ལ་གདོང་ལེན་གནང་ཕྱོགས་ཀྱི་སྐོར་དེ་གྲོས་གཞི་གཙོ་བོར་གྱུར་བ་སོགས། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་གི་ཕྱོགས་བསྡུས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རང་རེས་གཟའ་པ་སངས་ཀྱི་སྔ་དྲོར་བཞུགས་སྒར་རྡ་རམ་ས་ལ་ནས་ལྡི་ལི་དང་ལ་དྭགས་ལ་མཛད་འཕྲིན་ཁག་ཅིག་གི་སླད་ཆིབས་བསྒྱུར་གནང་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གནམ་ཐང་ལ་ལྷན་བཅར་དང་བཅས་བོད་འབངས་སེར་སྐྱ་ཕོ་མོ་ཚོས་སྔ་དྲོ་ཕེབས་ལམ་གྱི་གཡས་གཡོན་སུ་ལངས་ནས་ཞལ་མཇལ་ཞུས་པ་དང་། ༸གོང་ས་མཆོག་དེ་རིང་བཞུགས་སྒར་ནས་ལྡི་ལིར་ཞབས་སོར་བདེ་བར་འཁོད་གྲུབ་འདུག། ལྡི་ལིར་མཛད་འཆར་རིམ་པ་ཞིག་དང་ལྷག་པར་དུ་ཕྱི་ཟླ་7པའི་ཕྱི་ཚེས་2ཀྱི་ཉིན་ཇི་ལྟར་༸གོང་ས་མཆོག་ནས་གང་སར་རྟག་ཏུ་བཀའ་སློབ་ལམ་སྟོན་གནང་ཡོད་པ་བཞིན། ལྡི་ལིའི་གཞུང་གི་སློབ་གྲྭ་ཁག་ཏུ་སྔོན་འགྲོ་ནས་འཛིན་རིམ་8པའི་བར་སློབ་ཚན་བདེ་སྐྱིད་ཞེས་པ་ཁྲིད་གནང་རྒྱུ་ཞིག་གི་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ལས་རིམ་ཆེན་པོ་དེ་༸གོང་ས་མཆོག་གིས་དེ་ཉིན་དབུ་འབྱེད་མཛད་ཀྱི་འདུག། དེའི་རྗེས་སུ་ལ་དྭགས་ལ་ཆིབས་བསྒྱུར་གནང་གི་འདུག། ད་ལོ་ཡིད་བཞིན་ནོར་བུ་མཆོག་ཕྱི་ལུགས་ཀྱི་དགུང་གྲངས་83བཞེས་པའི་འཁྲུངས་སྐར་ལ་དྭགས་སུ་སྲུང་བརྩི་གཟབ་རྒྱས་ངང་ཞུ་གནང་འཆར་འདུག། འཁྲུངས་སྐར་གྱི་རྗེས་སུ་ལ་དྭགས་ཀྱི་ནང་དུ་༸གོང་ས་མཆོག་ནས་སྤྱོད་འཇུག་ཆེན་མོའི་གསུང་ཆོས་འཕྲོ་སྐྱོང་དང་ནུབ་རར་ཆིབས་བསྒྱུར་གནང་འཆར་སོགས་འདུག། དེ་ནས་ད་རེས་ཀྱི་གསར་འགྱུར་གཉིས་པར་ཞུ་རྒྱུར། ཨ་རིའི་རྒྱལ་སྲུང་དྲུང་ཆེ་ཇིམ་མེ་ཏིས་མཆོག་གིས་དེ་རིང་ཉི་ཧོང་གི་རྒྱལ་ས་ཊོ་ཀྱོ་རུ་ཉི་ཧོང་གི་སྲིད་བློན་དང་བཅས་པར་མཇལ་འཕྲད་ཞིག་གནང་སྟེ། རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ཁུལ་གྱི་རྒྱལ་ཁག་ལ་འཚམས་གཟིགས་ཤིག་མཇུག་སྒྲིལ་གནང་ཡོད་པ་རེད། ཕྱི་ཚེས་24ཉིན་མོར་ཨ་མི་རི་ཀའི་མངའ་སྡེ་ཨ་ལ་སི་ཀའི་དམག་སྒར་གཉིས་ལ་འཚམས་གཟིགས་ཤིག་ནས་དབུ་བཙུགས་ཏེ། ཨ་རིའི་རྒྱལ་སྲུང་དྲུང་ཆེ་ཇིམ་མེ་ཏིས་མཆོག་གིས་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོ་འབྲེལ་ཡོད་ཀྱི་རྒྱལ་ཁབ་ཁག་ཅིག་ལ་དེ་རིང་གི་བར་དུ་ཉི་མ་བཞིའི་འཚམས་གཟིགས་ཤིག་གནང་ཡོད་པ་རེད། I'm going there to get what I consider to be རྒྱ་མཚོ་ཆེན་པོ་ཨར་ཊིག་དང་ས་འབྲེལ་ཡིན་པ་ཨ་རིའི་མངའ་སྡེ་ཨ་ལ་སི་ཀ་ནས་ཐོན་གནང་པའི་གོང་དེར། དེ་རུ་གསུང་བཤད་ཀྱི་ནང་ལ་ཨར་ཊིག་རྒྱ་མཚོ་ཆེན་མོའི་ཁུལ་གྱི་འཕེལ་རིམ་དེར་ཨ་རིས་དོ་སྣང་ཆེ་རུ་གཏང་དགོས་པ་ཞིག་དང་། འཛམ་གླིང་གི་ཁྱོན་དུ་འཕེལ་རིམ་འགངས་ཆེན་དེ་འདྲ་བྱུང་བཞིན་པ་དེ་ཚོར་ཨ་རིས་དོ་སྣང་ཡོད་པ་ཞིག་གསུངས་འདུག། རྒྱ་མཚོ་ཆེན་པོ་དེ་རུ་ཨུ་རུ་སུས་དོ་སྣང་ཙམ་མ་ཚད་དམག་འགྲེམས་འཇོག་ཆེ་རུ་བཏང་ཟིན་པ་ནི། 1991གི་ལོར་ཨུ་རུ་སུ་སྤྱི་མཐུན་ཁ་འཐོར་བ་ནས་བཟུང་། ཨར་ཊིག་རྒྱ་མཚོའི་ཁུལ་ལ་ཨུ་རུ་སུའི་དམག་གི་རྒྱ་སྐྱེད་ཆེ་ཤོས་དེང་སྐབས་བྱུང་བཞིན་པ་ཆགས་འདུག། རྒྱ་ནག་གིས་ཡང་རྒྱུད་གཅིག་ལམ་གཅིག་ཟེར་བའི་འཆར་གཞི་ཆེན་པོ་དེའི་འོག་ཏུ་ཨར་ཊིག་རྒྱ་མཚོའི་ཁུལ་ལ་མཚོ་ཐོག་སྐྱེལ་འདྲེན་གྱི་གྲུ་ལམ་གསར་པ་འདི་ལོའི་ལོ་སྟོད་ལ་འགོ་བཙུགས་འདུག། གོ་ལའི་གནམ་གཤིས་ཚ་རུ་ཕྱིན་པའི་ཁྲོད་དུ་ཨར་ཊིག་རྒྱ་མཚོའི་ཁུལ་ལ་འཁྱགས་པ་བཞུར་ནས་རང་བྱུང་ཐོན་སྐྱེད་ཀྱི་ཐོན་ཁུངས་གསར་པ་དང་མཚོ་ཐོག་གི་གྲུ་ལམ་གསར་པ་བཞག་པའི་དུས་ཀྱི་འགོ་ཞིག་ཤར་འདུག། ཨ་ལ་སི་ཀ་ནས་རྒྱ་ནག་ལ་ཕེབས་ཏེ་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིན་དང་ཆབ་སྲིད་ལྷན་ཚོགས་ཀྱི་ཡང་སྤྱི་ཁྲི། རྒྱ་མིའི་རྒྱལ་སྲུང་བློན་ཆེན་ཝེ་ཧྥེང་ཧེ་སོགས་པར་མཇལ་འཕྲད་གནང་སྟེ། ཨ་རི་དང་རྒྱ་ནག་གི་འབྲེལ་ལམ་གཞི་རྒྱ་ཆེན་པོ་དེའི་ནང་ལ་ཕྱོགས་གཉིས་ཀྱི་དམག་གིས་ཕན་ཚུན་ལ་འབྲེལ་ལམ་ལེགས་པོ་དགོས་པ་སོགས་དྲུང་ཆེ་མེ་ཏིས་ཀྱིས་ནན་བརྗོད་གནང་འདུག། རྒྱ་མིའི་སྲིད་འཛིན་ཞི་ཅིན་ཕིན་གྱིས། གོ་ནོར་མ་ཐེབས་པ་དང་རྙོག་དྲ་འགོག་དོན་སོགས་ཀྱི་སླད་དུ་དགོས་པ་དེ་མཚུངས་ནན་བརྗོད་བྱས་པའི་སྟེང་ལ། རྒྱ་མིའི་རྒྱལ་ཁབ་ཀྱི་བདག་དབང་དང་ས་ཆའི་ཐད་ལ་ཡིན་ན། རྒྱ་མིའི་ཕ་མེས་ནས་རྒྱུན་འཛིན་བྱས་པའི་ས་སོར་དོ་གང་ཤོར་འཇུག་རྒྱུ་མིན་ལ། མི་གཞན་གྱིས་ཨ་ན་གཅིག་ཀྱང་ལེན་གྱི་མེད་ཞེས་པ་ཞིག་ཨ་རིའི་རྒྱལ་སྲུང་དྲུང་ཆེ་ལ་ཞུས་འདུག། ཕྱི་ལོ་2014ནས་ད་ལོའི་བར་དུ་ཨ་རིའི་རྒྱལ་སྲུང་དྲུང་ཆེ་རྒྱ་ནག་ལ་ཕེབས་པ་ད་ཐེངས་དང་པོ་རེད། དེང་སྐབས་ནི་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་རྒྱ་མིའི་དམག་སྒར་གྱི་འཆར་གཞི་རྒྱ་སྐྱེད་བཏང་སྟངས་དེ་ལ་ཨ་རིས་སྐྱོན་བརྗོད་གནང་བ་ཞིག་དང་། ཐའེ་ཝན་ལ་ཉེ་དུས་ཨ་རིས་དྲག་པོའི་གོ་མཚོན་གྱི་མཐུན་འགྱུར་གནང་ཡོད་པ་མ་ཚད། ཐའེ་ཝན་དང་ཨ་རིའི་ཟུང་འབྲེལ་དམག་སྦྱོང་གནང་དོན་ལ་ཨ་རིའི་གྲོས་ཚོགས་ནས་གྲོས་ཆོད་སོགས་ཀྱི་ཐད་ནས་དང་། རྒྱ་ནག་དང་ཨ་རིའི་ཚོང་འབྲེལ་གྱི་ཐད་བཅས་ནས་ཨ་རི་དང་རྒྱ་ནག་གཞུང་གི་བར་ལ་འཐེན་སྐྱོང་ཆེ་རུ་སོང་བའི་སྐབས་ཅིག་ཡིན་པ་རེད། ཁ་ས་དྲུང་ཆེ་མེ་ཏིས་མཆོག་ལྷོ་ཀོ་རི་ཡ་རུ་ཕེབས་ཏེ། ལྷོ་ཀོ་རི་ཡ་སྲུང་སྐྱོབ་ཞུ་དོན་ལ་ཨ་རིའི་དམ་བཅའ་ནི་འགྱུར་མེད་བརྟན་པོ་ཡིན་པ་འགན་ལེན་བསྐྱར་ནན་གནང་སྟེ། ལྷོ་ཀོ་རི་ཡའི་རྒྱལ་སྲུང་བློན་ཆེན་སོང་ཡང་མུ་ལ་མཇལ་འཕྲད་གནང་སྐབས། ལྷོ་ཀོ་རི་ཡ་རུ་ཨ་རིའི་དམག་མི་28500ཙམ་བཞག་གནང་ཡོད་པ་ཚོ་རང་གནས་བཞག་གནང་གི་ཡོད་པའི་བློ་བདེའི་འགན་ལེན་གནང་འདུག། མཐར། དེ་རིང་ཨ་རིའི་རྒྱལ་སྲུང་དྲུང་ཆེ་མཆོག་གིས་ཉི་ཧོང་གི་རྒྱལ་ས་ཊོ་ཀྱོ་རུ་ཕེབས་ཏེ། ཉི་ཧོང་གི་རྒྱལ་སྲུང་བློན་ཆེན་ཨི་སུ་ནོ་རི་ཨོ་ནེ་དེ་ར་དང་། དེ་ནས་སྲིད་བློན་ཤིན་ཛོ་ཨ་བྷེ་ལ་མཇལ་འཕྲད་གནང་སྟེ། ཉི་ཧོང་ལ་བློ་བདེའི་བཀའ་མོལ་ཁག་ཅིག་གནང་ཞིང་། ཨ་རི་དང་ཉི་ཧོང་གི་ཟུང་འབྲེལ་དམག་སྦྱོང་ཚོ་མུ་མཐུད་རྒྱུ་མ་ཚད། ཨ་རི་དང་ཉི་ཧོང་གི་མཐུན་ཕྱོགས་ཀྱི་འབྲེལ་ལམ་དམ་ཟབ་གཏང་རྒྱུ་ཡིན་པ་གསུངས་བཞག། ཡུ་རོབ་ཀྱི་ས་ཐོག་ལ་སྐྱབས་བཅོལ་ཞུ་མཁན་མི་ཁྲི་ཚོ་མང་པོ་སླེབས་འབྱོར་བྱུང་དང་འབྱུང་མུས་དེར་གདོང་ལེན་གནང་ཕྱོགས་ཀྱི་སྐོར་ནི། ཡུ་རོབ་མཉམ་འབྲེལ་གྱི་ཁ་ས་དེ་རིང་ཚོགས་པའི་ཚོགས་འདུར་གྲོས་གཞི་ཆེན་པོ་ཆགས་པ་ཞིག་གཟིགས་རོགས་གནང་། ཡུ་རོབ་མཉམ་འབྲེལ་གྱི་ཚོགས་མི་རྒྱལ་ཁབ་ཚོས་ཁ་ས་དང་དེ་རིང་བྷ་སེལ་སུ་ཚོགས་ཆེན་ཞིག་འཚོགས་པའི་སྐབས་སུ་གྲོས་གཞི་གཙོ་བོ་ནི་དེང་སྐབས་འཛམ་གླིང་གི་ས་ཁུལ་གཞན་ནས་ཡུ་རོབ་ཀྱི་ས་ཐོག་ལ་སྐྱབས་བཅོལ་ཞུ་མཁན་ཧ་ཅང་ཕོན་ཆེ་སླེབས་འབྱོར་བྱུང་དང་འབྱུང་མུས་དེར་མཉམ་དུ་གདོང་ལེན་བྱ་ཕྱོགས་ཀྱི་སྐོར་ཆགས་འདུག་ཁ་ས་རེས་གཟའ་ཕུར་བུར་ཚོགས་ཆེན་གྱི་ཉིན་དང་པོར་ཡུ་རོབ་མཉམ་འབྲེལ་གྱི་ཚོགས་མི་རྒྱལ་ཁབ་དེ་དག་གི་གཞུང་གི་དབུ་ཁྲིད་ཚོས་ཆུ་ཚོད་མང་པོ་གྲོས་མོལ་གནང་སྟེ་བདེ་འཇགས་དང་ཚོང་གི་སྐོར་ལ་གྲོས་ཆོད་ཞིག་གཏན་འབེབས་གནང་དུ་ཕེབས་སྐབས་ཨི་ཊ་ལིའི་སྲིད་བློན་ཇུ་སེ་པེ་ཀོན་ཏེ་གིས་བཀག་ནས་ཕྱི་དྲོའི་ཚོགས་འདུ་གཞན་མེད་པ་བཟོ་དགོས་པ་སོགས་བྱུང་འདུག་ཨི་ཊ་ལིའི་སྲིད་བློན་གྱིས་དེ་ལྟར་གནང་སྟེ་དགོས་འདུན་བཏོན་པ་ནི། རྒྱལ་ཁབ་གཞན་ནས་ཡུ་རོབ་ལ་སྐྱབས་བཅོལ་ཞུ་བར་སླེབས་མཁན་ཚོ་ལ་ཡུ་རོབ་མཉམ་འབྲེལ་གྱིས་ཐུན་མོང་གི་ཐོག་ནས་ཕྱག་རོགས་དང་འགན་མཉམ་བཞེས་གནང་རྒྱུར་འགན་ལེན་བཞེས་དགོས་པའི་གྲོས་འཆར་བཏོན་འདུག་གླིང་ཆེན་ཨ་ཧྥེ་རི་ཀ་སོགས་པའི་ས་ཁུལ་ནས་ཡུ་རོབ་ལ་སྐྱབས་བཅོལ་ཞུ་བར་སླེབས་འབྱོར་བྱུང་མཁན་ཕོན་ཆེ་དང་ཐོག་རྒྱ་མཚོ་ནས་ཨི་ཊ་ལིའི་མཚོ་ཁར་འབྱོར་གྱི་ཡོད་པ་རེད། ཚོགས་ཆེན་ཆུ་ཚོད་མང་པོ་མུ་མཐུད་པའི་རྗེས་སུ་དེ་རིང་རེས་གཟའ་པ་སངས་ཀྱི་སྔ་དྲོ་སྔ་པོར་ཡུ་རོབ་མཉམ་འབྲེལ་གྱི་རྒྱལ་ཁག་ཚོས་ཕྱི་མི་སྐྱབས་བཅོལ་ཞུ་མཁན་ཚོའི་ཐད་ལ་མཉམ་རུབ་གནང་རྒྱུར་གྲོས་ཆོད་ཞིག་བཞག་འདུག་དེའི་རྗེས་སུ་ཨི་ཊ་ལིའི་སྲིད་བློན་ཀོན་ཐེ་གིས། ད་ཆ་ཨི་ཊ་ལི་གཅིག་པོ་མིན་ཡུ་རོབ་ཀྱི་འགན་དང་རྒྱབ་སྐྱོར་ཆེ་རུ་བཏང་སོང་ཞེས་གསུངས་པ་བྱུང་འདུག་གྲོས་ཆོད་དེའི་འོག་ཏུ་སྐྱབས་བཅོལ་ཞུ་མཁན་ཚོ་ཞིབ་བཤེར་གནང་བར་ཨ་ཧྥེ་རི་ཁའི་ས་ཐོག་རང་དུ་ཡུ་རོབ་ཀྱི་ཞིབ་བཤེར་ལས་ཁུངས་དེ་འདྲ་འཛུགས་རྒྱུ་གནང་སྟེ་མེ་ཌི་ཊེ་རེ་ནི་ཡན་རྒྱ་མཚོ་བརྒལ་ནས་ཡོང་མཁན་ཉུང་དུ་གཏང་ཐབས་ཤིག་དང་དེའི་སླད་དུ་ཨ་ཧྥེ་རི་ཁའི་རྒྱལ་ཁབ་ཚོས་དེ་ལྟར་གནང་སའི་མཐུན་འགྱུར་ཞུ་དོན་ལ་ཡུ་རོབ་ཀྱི་རོགས་དངུལ་སྐྱིན་པར་སྤྲོད་རྩིས་གནང་གི་འདུག་དེ་ནས་ཡུ་རོབ་རང་གི་ས་ཐོག་ཏུ་ཡུ་རོབ་མཉམ་འབྲེལ་གྱི་ཚོགས་མི་རྒྱལ་ཁབ་ཚོས་རང་རང་གི་ས་ཐོག་ལ་སྣེ་ལེན་ཁང་བཙུགས་ནས་ཨི་ཊ་ལིར་སླེབས་འབྱོར་བྱུང་བའི་སྐྱབས་བཅོལ་ཞུ་མཁན་རྣམས་སྣེ་ལེན་ཁང་དེ་དག་ཏུ་བགོ་བཤའ་བསྐྱོན་ནས་ཨི་ཊ་ལི་ལ་འགན་འཁུར་མཉམ་རོགས་ཀྱི་ཕྱག་རོགས་གནང་རྩིས་ད་རེས་གྲོས་མཐུན་བྱུང་འདུག་ཉིན་གཉིས་ཀྱི་ཡུ་རོབ་ཀྱི་ཚོགས་ཆེན་དེའི་རིང་ལ་ཕྱི་མིའི་གཞིས་སྤོས་དང་ཡུ་རོབ་ཀྱི་བདེ་འཇགས་དང་རྒྱལ་སྲུང་མི་མང་གི་འཚོ་ལས་འཕེལ་རྒྱས་སོགས་ཀྱི་སྟེང་ལ་དེ་རིང་གི་གྲོས་གཞི་ཁག་ནི་དབྱིན་ཇི་ཡུ་རོབ་མཉམ་འབྲེལ་གྱི་ཁོངས་ནས་ཕྱིར་འཐེན་བྱེད་དོན་དེའི་འབྲེལ་ཡོད་ཀྱི་གནད་དོན་དང་། དངུལ་ཡུ་རོའི་སྐོར་སོགས་གྲོས་མོལ་གནང་འདུག་ཡུལ་གནས་སྤོ་བྱེད་མཁན་དང་ལེན་གནང་ཕྱོགས་ཀྱི་ཐད་ནས་གཟའ་འཁོར་འདིར་ཨ་མི་རི་ཀའི་ནང་དུ་ཁྲིམས་གཞི་གསར་པ་ཞིག་ལ་སྤྱི་མོས་མ་བྱུང་བར་ལུས་པའི་གནས་ཚུལ་དེ་ཡང་གཟིགས་རོགས་གནང་། ཨ་རིར་ཕྱི་མིའི་ཡུལ་སྤོས་འགྲོ་འོང་ལ་སྲིད་འཛིན་ཁྲོམ་གྱིས་དབུ་ཁྲིད་པའི་ཨ་རིའི་ཆབ་སྲིད་འཛིན་སྐྱོང་གི་དམ་དྲག་ཆེན་པོའི་གནང་སྒོ་དེ་གཟའ་འཁོར་འདིར་ཡང་བསྐྱར་འཁྱོར་ཡོད་པ་རེད། གཞི་རྒྱ་ཆེ་བའི་ཕྱི་མིའི་གཞིས་སྤོས་ལ་ཨ་རིའི་སྲིད་ཇུས་གསར་པའི་ཁྲིམས་འཆར་ཞིག་སྲིད་འཛིན་ཁྲོམ་གྱིས་སྣེ་ཁྲིད་དེ་ཨ་རིའི་གྲོས་ཚོགས་སུ་ཡོད་པ་དེར། གཟའ་ལྷག་པར་གྲོས་ཚོགས་འོག་མ་རུ་གཏན་འབེབས་གནང་ཐབས་ཀྱི་སྐབས་སུ་སྲིད་འཛིན་ཁྲོམ་སྐུ་ཉིད་རང་གི་སྲིད་དོན་ཚོགས་པའི་འཐུས་མི་ཚོས་རྒྱབ་སྐྱོར་གྱི་འོས་ཤོག་འདང་ངེས་མ་འཕངས་པར་ཁྲིམས་འཆར་དེ་རྩིས་མེད་བཏང་ཡོད་པ་རེད། ཕྱོགས་འགལ་ཚོགས་པའི་འཐུས་མི་རྐང་གཅིག་གིས་ཀྱང་རྒྱབ་སྐྱོར་གནང་མེད་པ་རེད། གལ་ཏེ་ཁྲིམས་འཆར་དེ་གྲོས་ཚོགས་འཐུས་མི་ཚོས་མང་མོས་ཞུས་ཏེ་ཁྲིམས་ལ་གཏན་འབེབས་བྱུང་ཡོད་ཚེ། སྲིད་འཛིན་ཁྲོམ་གྱིས་ཨ་རིའི་ལྷོ་ནུབ་ས་མཚམས་སུ་ལྕགས་རི་བསྐྱོན་གྱི་ཡིན་གསུངས་པ་དེ་བསྐྱོན་རྒྱུའི་འགྲོ་སོང་ཆོག་མཆན་ཐོབ་པ་ཞིག་ཀྱང་ཡོད་པ་རེད། གཞུང་འཛིན་ཚོགས་པ་ནང་ཁོངས་ལ་གོང་ཞུས་ཀྱི་གྲོས་འཆར་དེའི་ཐད་གྲོས་སྒྲིག་གཟའ་འཁོར་མང་པོ་གནང་བའི་རྗེས་སུ་གཟའ་འཁོར་འདིར་འཐུས་མི་ཚོས་འོས་ཤོག་འཕངས་སྟངས་དེ་ནས། གཞུང་འཛིན་ཚོགས་པ་རང་གི་ནང་ཁུལ་ལ་འཐུས་མི་རྣམས་གནད་དོན་འདིའི་ཐད་ཐ་དད་ལ་ཇི་ཙམ་གྱུར་ཡོད་པ་མངོན་གསལ་བྱུང་གི་འདུག་ཡང་གཟའ་འཁོར་འདི་རང་ལ་སྲིད་འཛིན་ཁྲོམ་གྱིས་དབུ་ཁྲིད་པའི་གཞུང་ལ་ཨ་རིའི་དབུས་ཁྲིམས་ཁང་གི་ཁྲིམས་ཞིབ་ཅིག་གིས་བཀའ་བཅད་བཀོད་ཁྱབ་གནང་སྟེ་ཉི་མ་30འི་ནང་ཚུད་ལ་འདས་པའི་གཟའ་འཁོར་དྲུག་པོའི་རིང་ལ་ཕྱི་མིའི་ཕ་མ་བུ་ཕྲུག་ཁ་བྲལ་བ་ཚོ་མཉམ་འཛོམས་བཟོ་དགོས་པའི་བཀའ་བཅད་བཀོད་ཁྱབ་བྱུང་ཡོད་པ་རེད། གྲོས་ཚོགས་འོག་མར་ཕྱི་མིའི་གཞིས་སྤོས་དང་འགྲོ་འོང་གི་ཁྲིམས་འཆར་དེ་ལ་དགག་པ་གནང་མཁན་གྱི་འཐུས་མི་ཨེ་ཌྲི་ཡ་ནོ་ཨེས་པི་ཡ་ལགས་ཀྱིས་གསུངས་པར། This bill cuts legal immigration by 40%. This bill cancels diversity green cards. ཁྲིམས་འཆར་འདིས་ཨ་རིར་ཕྱི་མིའི་ཁྲིམས་མཐུན་གྱི་གཞིས་སྤོས་40%ཙམ་གྱིས་མེད་པ་བཟོ་གི་འདུག་ནང་མི་ཟླ་སྒྲིལ་དང་མི་འདྲ་མིན་སྣ་ཚོགས་ལ་ཨ་རིར་གཞིས་སྤོས་ཀྱི་ཐོབ་ཐང་གི་རིན་ཁཱར་གནང་སྲོལ་ཡོད་པ་དེ་སྣ་ཚོགས་པོ་དེ་མེད་པ་བཟོ་གི་འདུག་ལ། སྐྱབས་བཅོལ་ཞུ་མཁན་ཚོ་ལ་གནོད་ཆེན་པོ་སྐྱེལ་གྱི་འདུག་ཞེས་གསུངས་བཞག་ཁྲིམས་འཆར་དེ་གཏན་འབེབས་མ་བྱུང་བའི་རྐྱེན་གྱིས་མི་ཁུངས་ཀྱི་ལག་འཁྱེར་མེད་པའི་ཕྲུ་གུ་ས་ཡ་1་དང་འབུམ་8ཙམ་ཨ་རིའི་ས་ཐོག་ལ་ཡོད་པ་ཚོར་ཡིག་ཆ་མེད་པའི་གནས་སྟངས་མུ་མཐུད་ལྷག་ཡོད་པ་རེད། ཕྲུ་གུ་དེ་ཚོ་ནི་ཕ་མས་ཁྲིམས་འགལ་ལ་ཨ་རིའི་ས་ཐོག་ལ་འཛུལ་ནས་ཨ་རིའི་ས་ཐོག་ལ་སླེབས་ཡོད་པ་ཞིག་རེད། ཕྱི་ཟླ་4པར་སྲིད་འཛིན་ཁྲོམ་གྱིས་ཕྱི་མིའི་ཁྲིམས་འགལ་འགྲོ་འོང་ལ་དམ་དྲག་ཆེན་པོའི་སྲིད་ཇུས་འགོ་བཙུགས་པ་ནས་ད་བར་དུ་ཕྲུ་གུ་2000ལྷག་ཕ་མ་དང་ཁ་བྲལ་ཏེ་ཡོད་པ་དང་། ཕ་མ་བུ་ཕྲུག་དེ་ཚོ་མཉམ་འཛོམས་དགོས་པའི་བཀོད་ཁྱབ་སྲིད་འཛིན་གྱིས་གཟའ་འཁོར་སྔ་མར་གནང་ཀྱང་དངོས་སུ་མཉམ་འཛོམས་བྱུང་རྒྱུར་འགོར་ཡུན་བྱུང་སྟེ་ཡོད་པ་རེད། གླིང་ཆེན་ཨ་ཧྥེ་རི་ཀ་རུ་ཕན་ཚུན་དམག་འཁྲུག་དྲག་པོ་འཐབ་མཁན་གྱི་གླིང་ཆེན་དེའི་རྒྱལ་ཁབ་སྐྱོ་ཤོས་གཉིས་ཀྱི་ཞི་འགྲིག་གི་སྒྲིག་འཇགས་འགོ་བཙུགས་པ་ཞིག་གཟིགས་རོགས་གནང་། གླིང་ཆེན་ཨ་ཧྥེ་རི་ཀའི་བྱང་ཤར་ན་རྒྱལ་ཁབ་ཨེ་རི་ཊི་རི་ཡ་དང་ཨེ་ཐོ་པི་ཡ་ནི་གནའ་བོའི་རྒྱལ་ཁམས་ཀྱི་དུས་རབས་ནས་དབྱིན་ཇི་དང་ཨི་ཊ་ལི་སོགས་ཀྱི་དབང་སྒྱུར་སྣ་ཚོགས་བྱུང་ས་ཞིག་ཡིན་པ་དང་། མདོར་ན་འཛམ་གླིང་དམག་ཆེན་གཉིས་པའི་རྗེས་སུ་ས་ཆ་དེ་ཉིད་ཨི་ཊ་ལིའི་དབང་སྒྱུར་འོག་ནས་རང་བཙན་ཐོབ་པ་དང་། 62ཀྱི་ལོར་ཨི་ཐོ་པི་ཡས་ཨེ་རི་ཊི་རི་ཡ་རང་གི་མངའ་འོག་ཞིག་ལ་བསྡུས་པ་ཞིག་དང་། དེ་ལ་ཨེ་རི་ཊི་རི་ཡའི་འཇབ་དམག་དང་བཅས་པའི་རང་བཙན་འཐབ་རྩོད་དྲག་པོ་ཞིག་རྒྱུན་མཐུད་དེ། ཕན་ཚུན་ལོ་མང་གི་དམག་འཐབ་བསྲིངས་བའི་རྗེས་སུ། ཨེ་རི་ཊི་རི་ཡའི་ཡུལ་མི་ཚོས་འོས་ཤོག་འཕངས་ཏེ་ཨེ་རི་ཊི་རི་ཡ་རང་བཙན་གཙང་མའི་རྒྱལ་ཁབ་ཞིག་1993གྱི་ལོར་བཟོས་ཡོད་པ་རེད། འོན་ཏེ་98ཀྱི་ལོར་ཨེ་རི་ཊི་རི་ཡ་དང་ཨི་ཐོ་པི་ཡའི་ས་མཚམས་ཀྱི་འཐབ་རྩོད་ཆུང་ཆུང་གཅིག་དམག་འཁྲུག་ཆེན་པོར་གྱུར་ནས། དམག་དེ་ནི་འཛམ་གླིང་དམག་ཆེན་གཉིས་པའི་དུས་ནས་གླིང་ཆེན་ཨ་ཧྥེ་རི་ཁའི་ས་ཐོག་ལ་གདུག་རྩུབ་ཆེ་ཤོས་ཤིག་ལ་ངོས་འཛིན་ཡོད་པ་རེད། མི་མང་མུ་གེས་མནར་བ་སོགས་ཀྱི་གནས་སྟངས་ཡོད་པའི་རྒྱལ་ཁབ་སྐྱོ་པོ་དེ་གཉིས་ཀྱིས་98ནས་2000གྱི་བར་ལ་དམག་འཐབ་དྲག་པོས་ཉི་མ་ལ་ཨ་སྒོར་ས་ཡ་རེ་བཏང་བའི་གྲངས་ཐོ་ཡོད་པ་རེད། མི་ཕོན་ཆེ་བསད་ཡོད་པའི་ཁ་གྲངས་དངོས་སུ་མ་ཐིག་པར་མི་ཉུང་མཐའ་ཁྲི་8དམར་གསོད་བྱུང་ཡོད་ཚུལ་ཞིག་ཟེར་གྱི་ཡོད་པ་རེད། དུས་དེ་ནས་ད་བར་དུ་ཕྱོགས་གཉིས་པོས་ཕན་ཚུན་གྲང་དམག་ལྟ་བུ་ཞིག་མུ་མཐུད་ནས་ལོ་20འི་དམག་དེས་ཕྱོགས་གཉིས་ཀར་ཕན་ཐོགས་བྱུང་བ་གང་ཡང་མེད་པ་ཞིག་བསྟན་པའི་སྐབས་འདིར། ཡེ་ཤུའི་ཚོགས་པ་དང་རྒྱལ་སྤྱིའི་ཐེ་ཇུས་སོགས་དང་བཅས་མཐུན་སྒྲིལ་གྱི་རྣམ་པ་ཕྲན་བུ་ཞིག་མངོན་གསལ་བྱུང་བའི་མུར། གཟའ་འཁོར་འདིར་ཨེ་རི་ཊི་རི་ཡའི་མཐོ་རིམ་སྐུ་ཚབ་ཚོགས་པས་ཨི་ཐོ་པི་ཡར་སླེབས་འབྱོར་གྱི་ཉི་མ་གསུམ་གྱི་རིང་ལ་ཞི་འགྲིག་གི་གྲོས་མོལ་ཚོགས་འདུ་ལོ་རྒྱུས་ཅན་ཞིག་བྱུང་བ་མ་ཚད། ཕྱོགས་གཉིས་ཀྱི་འགོ་ཁྲིད་ཀྱིས་ངོ་འཕྲད་ལྷན་ཚོགས་གནང་རྒྱུར་མོས་མཐུན་གནང་འདུག་ཨི་ཐོ་པི་ཡའི་སྲིད་བློན་གསར་པ་ཨ་བྷི་ཨ་མེད་དང་ཨེ་རི་ཊི་རི་ཡའི་སྲིད་འཛིན་ཨི་སི་ཡཱས་ཨ་ཧྥ་ཝར་ཀི་གཉིས་ཀྱི་མཇལ་འཕྲད་དེ་ནི། ཁྱིམ་མཚེས་རྒྱལ་ཁབ་དེ་གཉིས་ཀྱི་འགོ་ཁྲིད་ཀྱི་མཇལ་འཕྲད་རིགས་མེད་པར་ལོ་20སོང་བའི་རྗེས་ལ་ཐེངས་དང་པོ་དེ་ཆགས་ཀྱི་འདུག་ཨི་ཐོ་པི་ཡའི་སྲིད་བློན་གསར་པ་ནི་ལེགས་བཅོས་རྒྱ་ཆེ་དབུ་འཛུགས་མཁན་ཞིག་བྱུང་བཞིན་པ་དང་། ཁོང་གིས་ཨི་ཐོ་པི་ཡའི་གནམ་གྲུ་ཚོས་ཨེ་རི་ཊི་རི་ཡར་འཕུར་སྐྱོད་འགོ་བཙུགས་རྒྱུ་གསལ་བསྒྲགས་གནང་པ་མ་ཚད། ཕྱི་ལོ་2000གི་ལོར་བཞག་པའི་ཨལ་ཇིར་གྲོས་མཐུན་ཞེས་པ་ཞིག་ལ་ཨི་ཐོ་པི་ཡས་དང་དུ་ལེན་རྒྱུ་སོགས་གསལ་བསྒྲགས་གནང་སྟེ། གླིང་ཆེན་ཨ་ཧྥེ་རི་ཁ་རུ་ཞི་འགྲིག་གི་ལོ་རྒྱུས་གསར་པ་ཞིག་བྱུང་གི་འདུག་ཐའེ་ཝན་དུ་གཟའ་འཁོར་འདིའི་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་མངའ་གསོལ་ཞུས་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་མཆོག་ཕེབས་ཏེ་ཐའེ་ཝན་ལ་ཐུགས་རྗེ་ཆེ་གསུངས་པའི་མཛད་སྒོ་གནང་པའི་སྐོར་གཟིགས་རོགས་གནང་། ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཐའེ་ཝན་དུ་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་སྔ་སྣུར་གྱིས་སྲུང་བརྩི་བྱས་ཏེ་དགོང་ཚོགས་ཤིག་ཚོགས་ཡོད་པ་དང་། དེའི་སྟེང་ལ་༸གོང་ས་མཆོག་གིས་དྲ་ལམ་བརྒྱུད་ཐད་ཀར་མང་ཚོགས་ལ་བཀའ་སློབ་གནང་བ་མ་ཟད། དྲི་བར་བཀའ་ལན་གནང་བ། གཞན་ཡང་ཐའེ་ཝན་མི་མང་ལ་ཐུགས་རྗེ་ཆེ་ཞུ་བའི་དགོང་ཚོགས་ཤིག་ཀྱང་ཚོགས་གནང་བ་བཅས། དགོང་ཚོགས་དེ་དག་གི་ཁྲོད་དུ་བོད་གཞུང་ཟློས་གར་ཁང་གིས་བོད་ཀྱི་རིག་གཞུང་འཁྲབ་སྟོན་བྱས་ཡོད་པ་རེད། ཟླ་འདིའི་ཚེས་26ཉིན་ལ་ཐའེ་ཝན་དུ་ཡོད་པའི་དགའ་ལྡན་ཤར་རྩེ་ནང་ཆོས་སློབ་གཉེར་ཁང་གི་གོ་སྒྲིག་འོག་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཕྱི་ལུགས་ལྟར་དགུང་གྲངས་83ལ་ཕེབས་པའི་འཁྲུངས་སྐར་སྔ་སྣུར་གྱིས་སྲུང་བརྩི་བྱས་ཤིང་། སྤྱན་རས་གཟིགས་ཀྱི་ཞི་བདེའི་མཚན་ཚོགས་ཞེས་པའི་གསུང་བཤད་དང་འཁྲབ་སྟོན་སྣ་འདུས་ཀྱི་དགོང་ཚོགས་གཟབ་རྒྱས་ཤིག་ཚོགས་འདུག་དེའི་སྟེང་དུ་༸གོང་ས་མཆོག་གིས་ཐའེ་ཝན་མི་མང་1000བརྒལ་བ་ལ་དྲ་ལམ་གྱི་ཐད་གཏོང་བརྒྱུད་དེ་གསུང་བཤད་གནང་ཞིང་། མི་མང་གི་དྲི་བར་བཀའ་ལན་གནང་བ། དེ་གའི་མི་ཚོགས་ཀྱིས་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུས་ཡོད་པ་རེད། དགོང་ཚོགས་འདིའི་སྟེང་གི་སྐུ་མགྲོན་གཙོ་བོ་བོད་ཀྱི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་གིས་༸གོང་ས་མཆོག་གིས་དགོང་ཚོགས་དེའི་སྟེང་བཀའ་སློབ་གནང་བའི་སྐོར་ནས་ངོ་སྤྲོད་འདི་ལྟར་གནང་སོང་། སྐུ་མདུན་བཀའ་སློབ་གཙོ་ཆེ་ཤོས་དེ་ད་ང་ཚོ་ཕན་ཚུན་བར་ལ་ལས་དབང་དེ། སྐྱེ་བ་གཅིག་གཅིག་པོ་མིན་པ་སྐྱེ་བ་མང་པོ་ཐོག་ནས་ལས་དབང་དེ་ནམ་བུ་ཆོས་ཐོག་ནས་བཤད་ན་དེ་འདྲ་ལས་དབང་ཅིག་ཡིན་གྱི་རེད། ད་རེས་ང་ཚོ་འཛོམས་ཡ་དེ་དཔེ་དགའ་བོ་བྱུང་ནས་ཁྱོད་ཚོ་གི་དེ་འཁྲུངས་སྐར་གྱི་བྱས་པ་ཡིན་ན་ཏཱ་ལའི་བླ་མ་གི་འཁྲུངས་སྐར་ལ་དགའ་གི་འདུག་འཁྲུངས་སྐར་བྱེད་གི་ཡིན་ཟེར་ཡ་ཙམ་གྱིས་མིན་པ། ཏཱ་ལའི་བླ་མ་དགོངས་པ་ག་རེ་རེད་ཤག་ཏཱ་ལའི་བླ་མ་བསམ་ཚུལ་ག་རེ་རེད་ཤག་ཏཱ་ལའི་བླ་མ་གི་འདོད་པ་ག་རེ་རེད་ཤག་དེ་ལ་བསྟུན་ནས་གང་ཐུབ་ཐུབ་འགྲོ་བ་མི་ལ་ཕན་ཐོགས་ཐུབ་པ་དང་བྱམས་བརྩེ་དང་སྙིང་རྗེ་ཐོག་ནས་བྱེད་ཐུབ་ཡ། དེ་ནང་བཞིན་དེ་ནས་ད་རེས་ཀྱི་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་ཐོག་ལ་འབད་བརྩོན་གནང་ཐུབ་པ་ཡིན་ན་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་བཀའ་སློབ་གནང་ཡ། ཐའེ་ཝན་དུ་ཡོད་པའི་དགའ་ལྡན་ཤར་རྩེ་ནང་ཆོས་སློབ་གཉེར་ཁང་འདི་ཡིས་ད་ལོ་ཐའེ་ཝན་མི་མང་དང་མཉམ་དུ་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཡི་དགོང་ཚོགས་ཚོགས་པ་འདི་ཐེངས་10པ་དེ་ཡིན་པ་རེད། ལོ་ཤས་ནས་ཐའེ་ཝན་གྱི་ནང་དུ་གོ་ཤོག་དང་ནད་པ་ལ་སོགས་པར་བེད་སྤྱོད་གཏོང་བའི་ཛ་དྲག་མྱུར་སྐྱོབ་ཀྱི་རླངས་འཁོར་རེ་༸གོང་ས་མཆོག་གི་མཚན་ཐོག་ནས་ཞལ་འདེབས་གནང་བཞིན་པ་དང་། ད་ལོ་ཡང་དེ་མཚུངས་ཀྱིས་ཐའེ་ཝན་གྱི་ཅུང་རི་ཁུལ་དུ་ཡོད་པའི་ནན་ཐོ་རྫོང་ལ་ཛ་དྲག་མྱུར་སྐྱོབ་ཀྱི་རླངས་འཁོར་ཞིག་ཞལ་འདེབས་གནང་ཞིང་། འབྲེལ་ཡོད་རྫོང་དཔོན་གཞོན་པ་གཙོས་པའི་ས་གནས་གཞུང་འབྲེལ་མི་སྣ་དངོས་སུ་ཞལ་འདེབས་བཞེས་སུ་ཕེབས་ཡོད་པ་རེད། ཡང་རྒྱ་གར་ནས་ཆེད་དུ་ཕེབས་ཡོད་པའི་ཟློས་གར་ཚོགས་པའི་ངོས་ནས་བོད་ཀྱི་སྲོལ་རྒྱུན་རིག་གནས་འཁྲབ་སྟོན་རིམ་པ་གནང་འདུག་གཞན་ཡང་ཚེས་28ཀྱི་ཉིན་གྱི་དགོང་དྲོ་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གིས་གོ་སྒྲིག་བྱས་ཏེ། ཐའེ་ཝན་བོད་དོན་རྒྱབ་སྐྱོར་བ་500ལྷག་ལ་ཐའེ་ཝན་གཞུང་མང་ལ་ཐུགས་རྗེ་ཆེ་ཞུ་བའི་དགོང་ཚོགས་ཤིག་ཚོགས་ཡོད་པ་དང་། དེའི་སྟེང་དུ་ད་ལྟ་ཐའེ་ཝན་གྱི་ནང་གཞུང་འབྲེལ་ཕྱོགས་སྐྱོད་ལ་ཕེབས་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་ལགས་དང་། ཐའེ་ཝན་གྲོས་ཚོགས་འཐུས་མི་གཉིས། དེ་མིན་ཐའེ་ཝན་གྱི་ནང་གི་དམངས་གཙོ་དང་རང་དབང་ལ་གོང་བཀུར་བྱེད་མཁན་གྱི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་འགོ་ཁྲིད་ཚོ་བཅས་མཉམ་ཞུགས་གནང་ཡོད་པ་རེད་འདུག་སྤྱིར་ད་ལོ་སྟེ་ཕྱི་ལོ་2018ལོ་འདི་ནི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ངོས་ནས་བཙན་བྱོལ་བོད་མིའི་འདུས་སྡོད་འཚོ་གནས་ཀྱི་ཡུལ་ལུང་ཁག་གི་གཞུང་མང་གཉིས་ལ་ཐུགས་རྗེ་ལེགས་གསོལ་སྲུང་བརྩི་བྱ་དགོས་པའི་ལམ་སྟོན་དང་བཀའ་བཀོད་གནང་ཡོད་པ་ལྟར། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གིས་ཀྱང་རྒྱལ་ས་ཐའེ་པེ་ཡི་སྤྱི་སྤྱོད་རླངས་འཁོར་སོགས་ཀྱི་བརྡ་ཁྱབ་སྦྱོར་ས་མངགས་ཉོ་ཡིས་ཐའེ་ཝན་ལ་ཐུགས་རྗེ་ཆེ་ཞེས་བོད་རྒྱ་ཡིག་རིགས་གཉིས་ཀྱིས་ཁྱབ་བསྒྲགས་བྱེད་བཞིན་པ་རེད། ཐའེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་ཐའེ་ཝན་ལ་ཐུགས་རྗེ་ཆེ་ཞུ་བའི་སྐོར་ནས་བརྗོད་དོན། འོན་ཀྱང་དེ་བོད་མི་མིན་པ་ཐའེ་ཝན་བོད་པའི་རྩ་དོན་ལ་རྒྱབ་སྐྱོར་བྱས་ནས་ཞལ་འདེབས་ལོ་རེ་རེ་ཞལ་འདེབས་རྒྱག་གི་དེ་ལ་དེབ་སྔོན་པོ་ཟེར་ཡ་ཅིག་ཡོད་རེད། བོད་མི་མིན་པ་དེ་བོད་དོན་ལ་རྒྱབ་སྐྱོར་དེ་ ཐའེ་ཝན་ནང་ལ་ད་འདས་པའི་ལོ་ཕལ་ཆེར་བཞི་ལྔ་ཅིག་རེད། དེ་ཚོ་ནང་ལ་ཚང་མ་ཐའེ་ཝན་ནང་དེ་ཨང་དང་པོ་རྐྱང་རྐྱང་རེད། བོད་དོན་ལ་ག་རེ་སོང་དེ་ཞལ་འདེབས་རྒྱག་ནས་དེ་རུ་ཚོགས་མི་ནང་ལ་ཡོད་མཁན་མི་3000་ལྷག་ཅིག་ཡོད་བསྡད་པ། ཞལ་འདེབས་ཀྱི་པེ་ཤག་དེ་དངུལ་གྲངས་ཀ་བྱས་པ་ཡིན་ན་ཡང་འཛམ་བུ་གླིང་ནང་ཨང་དང་པོ་ཆགས་བསྡད་དེ་འདྲ་རེད་འདུག། གཞན་ཡང་ཕྱི་ཟླ་7་པའི་ཚེས་1་ཉིན་ལ་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཀྱིས་རྐང་འགན་བཞེས་པའི་ཐོག་ནས་ཞོགས་པ་སྔ་པོ་ཐའེ་ཝན་ནང་པའི་རྗེས་འཇུག་པ་ཚོ་དང་མཉམ་དུ་གོང་ས་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་གི་ཐོག་ནས་བརྟན་བཞུགས་སྨོན་ལམ་གསུང་རྒྱུ་དང་། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་བཙུགས་ཏེ་མི་ལོ་20་འཁོར་བའི་དུས་དྲན་མཛད་སྒོ་འཚོགས་ཏེ་བསྐྱར་དུ་བོད་གཞུང་ཟློས་གར་ཚོགས་པས་འཁྲབ་སྟོན་གནང་རྒྱུ་བཅས་ཀྱི་ལས་འཆར་ཡང་ཡོད་པ་རེད་འདུག། ཨེ་ཤི་ཡའི་རྒྱལ་ཁབ་ཐའི་ལེན་རུ་བྲག་ཕུག་ཅིག་གི་ནང་དུ་ཆུ་ལོག་གི་ཁྲོད་ལ་འདས་པའི་གཟའ་སྤེན་པ་ནས་བྲག་ཕུག་དེའི་ནང་དུ་བུ་12་དང་ཁོང་ཚོའི་སྤོ་ལོའི་དགེ་རྒན་བཅས་ལྷག་པའི་སྐོར་དེ་ཡེ་ཤེས་རྡོ་རྗེ་ལགས་ཀྱིས་སྤྱན་སྒྲོན་གནང་གི་རེད། ཐའི་ལེན་གྱི་ཆེང་རེ་ཞིང་ཆེན་ནང་བུ་ལོ་12་ནས་15་བར་ཡིན་པའི་རྐང་རྩེད་སྤོ་ལོ་རྩེད་མཁན་12་དང་ཁོང་ཚོ་ཡི་སློབ་ཁྲིད་པ་བཅས་མི་13་ཉིན་ལྔ་ཡི་གོང་ནས་ཆུ་རུད་ཀྱིས་བཀག་པའི་བྲག་ཕུག་ནང་ལུས་ཡོད་པ་ངོས་འཛིན་གྱིས། ཉེན་སྐྱོབ་པ་རྣམས་ཀྱིས་ད་ལྟ་མུ་མཐུད་ནས་བྲག་ཕུག་ནང་འཛུལ་ས་འཚོལ་བཞིན་ཡོད་པ་དང་། ཨ་མི་རི་ཀའི་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་དམིགས་བསལ་གྱི་མཚོ་དམག་གི་མི་སྣ་ཁག་ཅིག་དེར་ཉེན་སྐྱོབ་བྱེད་པར་འབྱོར་ནས་ཆུས་ཁེངས་པའི་བྲག་ཕུག་ནང་འཛུལ་རྒྱུའི་འབད་བརྩོན་བྱེད་བཞིན་ཡོད་པ་རེད། เราจะดำเนินการสูบน้ำตามเส้นทางเนี่ย འོན་ཀྱང་ཐའི་ལེན་ནང་སྲིད་བློན་ཆེན་ཨ་ནུ་པོན་ཕོ་ཇན་དྲ་ཡིས། ད་ལྟའི་ཆ་ལ་ང་ཚོས་འདིར་བྱེད་ཐབས་གང་ཡང་མི་འདུག་ཅེས་དང་། ཆུ་ཡི་ཁ་དམའ་རུ་མ་སོང་བར་དུ་སྒུག་ནས་མ་གཏོགས་བྱེད་རྒྱུ་མི་འདུག་ཅེས་བརྗོད་ཡོད་པ་རེད། ཐའི་ལེན་གྱི་གཞུང་འབྲེལ་མི་སྣ་ཚོ་ཡིས་བྱིས་པ་དེ་རྣམས་ཆུ་མ་སླེབས་པའི་བྲག་ཕུག་གི་ཁ་མཐོ་ས་ལ་བསྡད་ཡོད་པའི་རེ་བ་བྱེད་ཀྱི་ཡོད་ཀྱང་། དོན་དངོས་སུ་ཁོ་ཚོ་ཡི་གནས་སྟངས་ཤེས་ཐུབ་ཐབས་མེད་པ་ཞིག་རེད། གཟའ་ཕུར་བུ་ཉིན་ཨ་མི་རི་ཀའི་དམག་གི་དམིགས་བསལ་གྱི་མི་སྣ་མཉམ་དུ་གཡས་གཡོན་གྱི་བྲག་ཕུག་མཁས་པ་ཁག་ཅིག་ཀྱང་རོགས་སྐྱོར་བྱེད་པར་འབྱོར་ཡོད་ན་ཡང་། ཉིན་དེར་ཐའི་ལེན་གྱི་ཉེན་སྐྱོབ་པ་ཡིས་ཨ་མི་རི་ཀའི་དམག་ལ་ད་ལྟ་ཡང་མུ་མཐུད་ནས་ཆུ་མང་དུ་འགྲོ་བཞིན་ཡོད་པའི་གནས་ཚུལ་བཤད་འདུག། You know, we're a part of Special Operations Command Pacific's search and rescue team. ཨ་མི་རི་ཀའི་ཨིན་ཌོ་ཞི་བདེ་རྒྱ་མཚོའི་བཀོད་འདོམས་པ་ཡིས་བརྗོད་པ་ལྟར་ན། ཐའི་ལེན་ཡི་རེ་འདུན་བརྗོད་ནས་ཡུལ་དེའི་ཨ་མི་རི་ཀའི་དམག་མི་30་ཙམ་བཏང་ཡོད་པ་རེད། Just want to ensure that we're providing the best assistance to them during this process. གཟའ་ཕུར་བུ་ཉིན་ཁོང་རྣམས་དེར་འབྱོར་བའི་རྗེས་སུ་རུ་ཁག་དེ་ཡི་མགྲིན་ཚབ་པས་ཁོང་རྣམས་ཐའི་ལེན་ཡི་ཉེན་སྐྱོབ་པ་ལ་རོགས་པ་བྱེད་པར་ཡོང་བ་དང་། ཁོང་ཚོ་འབྱོར་མ་ཐག་ཐའི་ལེན་ཉེན་སྐྱོབ་པ་དང་མཉམ་དུ་ཞིབ་འཇུག་གི་ལས་དོན་བྱེད་འགོ་བཙུགས་ཡོད་པའི་འགྲེལ་བརྗོད་བྱས་འདུག། Here to be able to assist the Thai authorities in their search and recovery efforts. བྲག་ཕུག་ནང་ལྷག་ཡོད་པར་ངོས་འཛིན་བྱས་པའི་བྱིས་པ་དེ་རྣམས་གཟའ་སྤེན་པ་ཉིན་གྱི་ཕྱི་དྲོ་ལ་དེར་འཛུལ་ཡོད་པ་དང་། ཐམ་ལོང་ནང་ནང་ཕུག་པ་ཟེར་བའི་བྲག་ཕུག་དེ་ཀི་ལོ་མི་ཊར་འགའ་ཤས་ཀྱི་རིང་ཚད་ཡོད་ཅིང་། དེའི་ནང་ལ་ཆར་དུས་ཀྱི་སྐབས་སུ་ཆུ་རུད་ཡང་ཡང་རྒྱུག་སྲོལ་ཡོད་པ་རེད། དེ་བཞིན་ལྷ་སའི་སླེའུ་ཁུལ་ལ་ཆར་ཞོད་ཀྱི་ཁྲོད་དུ་ཆུ་ལོག་རྒྱུག་པའི་གནས་ཚུལ་ཞིག་ཐོན་གྱི་འདུག། གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ་བོད་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཟིགས་རོགས་གནང་། ཏྲེ་ཧོར་བཀྲ་ཤིས་དར་རྒྱས་དགོན་པར་དེང་སྐབས་འཇང་དགུན་ཆོས་ཤིག་ཚོགས་གནང་བཞིན་པ་དང་། བོད་ཀྱི་དགེ་འདུན་པ་དང་བཙུན་མ་སྐྱ་བོ་མི་མང་རྒན་གཞོན་ཕོ་མོ་ཁྱོན་སྟོང་ཚོས་དམ་པའི་ཆོས་ལ་དད་པ་འགྱུར་མེད་ཀྱིས་བཅར་བ་དང་། བོད་འབངས་ཚང་འཛོམས་ཆེན་པོ་དེར་མཁན་བླ་བཀའ་དྲིན་ཅན་རྣམས་ཀྱིས་ནང་ཆོས་ངོ་སྤྲོད་དང་དགེ་འདུན་པ་རྣམས་ཀྱིས་གཞུང་ཚད་མ་རྣམ་འགྲེལ་ལ་སོགས་ཐོས་བསམ་གནང་བཞིན་པ་ཞིག་གསན་རྒྱུ་འདུག། ཏྲེ་ཧོར་དར་རྒྱས་དགོན་པར་ཉམས་ཉེས་མང་པོ་བྱུང་ཡང་མཁན་ཟུར་རིན་པོ་ཆེ་རྗེ་བཙུན་བྱམས་པ་མཁས་གྲུབ་མཆོག་གིས་དབུས་པའི་བསྟན་འཛིན་རྣམས་ཀྱིས་དགོན་སྡེ་ཉམས་པ་སོར་ཆུད་གནང་སྟེ་དམ་པའི་ཆོས་ཀྱི་སྡོམ་རྒྱུན་མ་ཉམས་གོང་འཕེལ་དང་ཚད་མ་རྣམ་འགྲེལ་དང་ཕར་ཕྱིན་སོགས་མདོ་སྔགས་ཀྱི་གཞུང་ལུགས་ཀྱི་སློབ་གཉེར་མཚན་ཉིད་དང་ལྡན་པ་སྤེལ་གནང་སྟེ། ཏྲེ་ཧོར་བཀྲ་ཤིས་དར་རྒྱས་དགོན་པ་ཞིག་གསོ་གནང་པ་ནས་བཟུང་ད་ལོ་འཇང་དགུན་ཆོས་ཐེངས་དང་པོར་འཚོགས་གནང་བཞིན་པ་རེད་འདུག། བོད་ཀྱི་རྩ་ཆེའི་གངས་རིན་པོ་ཆེ་དང་མ་ཕམ་གཡུ་མཚོ་སོགས་ལ་རྒྱ་གར་བ་གནས་མཇལ་ལ་བཅར་འགོ་བཙུགས་འདུག། འདི་ལོ་རྒྱ་ནག་གིས་རྒྱ་གར་བ་500་སྐོར་རྣ་ཐོས་ལ་བརྒྱུད་ནས་བོད་ལ་གནས་སྐོར་ལ་གཏོང་གི་ཡོད་ཚོད་འདུག། ཁ་སང་ཨ་རིའི་རྒྱལ་སའི་ཉེ་འདབས་ཀྱི་མངའ་སྡེ་མེ་རི་ལན་གྱི་གྲོང་ཁྱེར་ཨ་ན་པོ་ལིས་ཀྱི་ས་གནས་ཚགས་ཤོག་Capital Gazette་ཞེས་པའི་ལས་ཁུངས་སུ་མི་གཅིག་གིས་མེ་མདའི་མེ་མཚོན་གྱིས་རྒོལ་ནས་ལས་བྱེད་ལྔ་བསད་ཡོད་པ་རེད། ར་མོས་ཞེས་པ་མི་གཅིག་ཉེས་ཅན་དོགས་གཞིར་དོ་དམ་བྱས་ཟིན་འདུག། ཨ་རིའི་སྲིད་འཛིན་ཁྲོམ་དང་ཨུ་རུ་སུའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གཉིས་ནི་ཧྥིན་ལན་ཡི་རྒྱལ་ས་ཧེལ་སིང་ཀིར་ཕྱི་ཟླ་7་པའི་ཕྱི་ཚེས་16་གི་ཉིན་མོར་ངོ་འཕྲད་ལྷན་ཚོགས་གནང་རྒྱུ་ཐུགས་གཏན་འཁེལ་འདུག། ཨ་རིའི་རྒྱང་སྲིང་ཁང་VOA་ཡི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་སྤྱན་འབུལ་ཞུས་གྲུབ་པ་ཡིན། བོད་དང་རྒྱལ་སྤྱིའི་ཉིན་རེའི་གསར་འགྱུར་རྣམས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་ཉིན་ལྟར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་རླུང་འཕྲིན་བརྒྱུད་བྱས་ཐད་ཀར་རྒྱང་སྲིང་ཡོད་པས་ལྷན་རྒྱས་རྣམ་པས་དགོངས་འཇགས་གནང་རོགས་གནང་། དྲ་རྒྱ་VOATibetans.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་ལས་རིམ་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།